This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ། ང་ལྕགས་མོ་མཚོ་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོ་བོད་ཟླ་3པའི་ཚེས་5དང་། སྤྱི་ལོ་2018ལོའི་སྤྱི་ཟླ་4པའི་ཚེས་20རེས་གཟའ་པ་སངས་རེད། གཞུག་ནས་ངས་རླུང་འཕྲིན་གསན་མཁན་རྣམས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་གསར་འགྱུར་བྱ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལོའི་སྤྱི་ཟླ་9པའི་ནང་ནེ་དར་ལན་ཌི་དང་འཇར་མན་སོགས་ཡོ་རོབ་རྒྱལ་ཁབ་ཁག་ཅིག་ནང་ཆིབས་བསྒྱུར་གནང་གི་ཡོད་པའི་གནས་ཚུལ་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ཀྱི་གནས་ཚུལ་ཞིག་དང་། སྤྱི་འཐུས་ཚོགས་གཙོ་མཆོག་གིས་གསར་འགོད་པའི་མཇུག་སྐྱོང་ཆགས་སྡང་སྤངས་ནས། དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེའི་ཐོག་ནས་སྤྱི་ཚོགས་ཀྱི་དགོས་མཁོ་སྐོང་ཐུབ་དགོས་པ་དེ་གལ་ཆེན་པོ་རེད་ཅེས་གསུངས་སོང་། ད་མཐའ་མ་དེར་དུས་རབས་20འི་སྟོད་དུ་དབྱིན་ཇིའི་གཞུང་གི་སྐུ་ཚབ་བོད་དུ་བསྐྱོད་པའི་དངོས་བྱུང་གི་ཟིན་ཐོའི་བརྙན་ཐུང་སྟེ། བོད་ཡུལ་གསུམ་པའི་ལྐོག་ཇུས་ཀྱི་གནས་ཞེས་པ་དེ་ངོ་སྤྲོད་བྱས་པ་ཞིག་དང་བཅས། དེ་རིང་གི་ལས་རིམ་ཁག་གསན་རོགས་གནང་། གསན་མཁན་རྣམ་པ་ཚོ། ང་སྟག་ལྷ་རྒྱལ་ཡིན། གཞུག་ནས་དེ་རིང་གི་གསར་འགྱུར་ཁག་ཅིག་བཤད་ཀྱིས། སྤྱི་ཟླ་4པའི་ཚེས་20འི་ཉིན་རྡ་ས་བོད་ཀྱི་ཟློས་གར་ཐང་ཆེན་དུ་བོད་ཀྱི་ཞོ་སྟོན་ཐེངས་23པ་དབུ་འཛུགས་གནང་ཡོད་པ་རེད། ཞོ་སྟོན་དུས་ཆེན་ཐེངས་23པའི་མཛད་སྒོའི་སྐུ་མགྲོན་གཙོ་བོ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུང་བཤད་ལ་གཞིགས་ན། བཀའ་ཤག་སྐབས་14པས་ལྷ་མོ་སྒྱུ་རྩལ་ཡར་རྒྱས་གཏོང་ཆེད་མ་རྩ་ཆེན་པོ་མཁོ་སྤྲོད་གནང་ཡོད་པ་དང་། དེ་ཡང་སྐབས་14པའི་བཀའ་ཤག་གིས་ལྷ་མོ་སྒྱུ་རྩལ་ཡར་རྒྱས་གཏོང་ཆེད། དེ་སྔ་ནས་ལྷ་མོ་ཚོགས་པ་ཡོད་པ་རྣམས་ལ་ཧིན་སྒོར་འབུམ་གསུམ་རེ་དང་། ལྷ་མོ་ཚོགས་པ་གསར་འཛུགས་གནང་མཁན་ཡིན་ན་ཧིན་སྒོར་འབུམ་ལྔ་རེ། འཁྲབ་ཆས་གསར་ཉོ་སླད་འབུམ་གཅིག་རེ་གི་མཐུན་རྐྱེན་སྤྲད་ནས། ཀོ་ལི་གྷལ་དོན་ལྡན་གླིང་དང་སྦོ་ཌ་ཆོལ་གསུམ། དེ་བཞིན་དུ་ས་གནས་ཁག་འགའི་ལྷ་མོ་ཚོགས་པ་བཙུགས་ནས། ད་ལྟའི་ཆར་ལྷ་མོ་ཚོགས་པ་ཁག་12ཡོད་པ་རེད། སྲིད་སྐྱོང་མཆོག་གིས་གསུང་བཤད་སྐབས། རྒྱ་ནག་གཞུང་གིས་ང་ཚོར་ལྟ་བཞིན་ཡོད། རྡ་སར་ཞོ་སྟོན་དུས་སྟོན་འཚོགས་ན། རྒྱ་ནག་གཞུང་གིས་བོད་ནང་དུའང་ཞོ་སྟོན་དུས་ཆེན་འཚོགས་འཇུག་གི་ཡོད། རྡ་སར་སྨོན་ལམ་འཚོགས་ན། བོད་ནང་དུའང་སྨོན་ལམ་འཚོགས་འཇུག་གི་རེད། དབུས་ས་གཉིས་ཀའི་ལྷ་མོའི་འཁྲབ་སྟོན་པ་རྣམ་པས་སྐུ་ངལ་འཛེམ་མེད་ནས་བོད་ཀྱི་རྩ་དོན་སླད་སྐུ་ལས་བསྐྱོན་པར་བཀའ་ཤག་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་སོགས་གསུང་བཤད་གནང་ཡོད་གི། ལྷ་མོ་སྒྱུ་རྩལ་ནི་དུས་རབས་14པའི་ནང་ཐང་སྟོང་རྒྱལ་པོས་བོད་དུ་གསར་གཏོད་མཛད་པའི་ཐུན་མོང་མ་ཡིན་པའི་ཕུལ་བྱུང་གི་སྒྱུ་རྩལ་རིག་གནས་ཤིག་ཡིན་པ་དང་། རིམ་བཞིན་དུས་རབས་17པར་རྒྱལ་དབང་སྐུ་ཕྲེང་ལྔ་པ་ཆེན་པོ་མཆོག་གསེར་ཁྲི་མངའ་གསོལ་གྱི་མཛད་སྒོར་དཔལ་ལྡན་འབྲས་དཀར་སྤུངས་པའི་ཞོ་སྟོན་དང་བསྟུན། གཞུང་འབྲེལ་འཁྲབ་སྟོན་ཐོག་མ་བྱས་པ་ནས་བཟུང་། བོད་ཀྱི་ཞོ་སྟོན་ཞེས་བོད་ས་མ་ཤོར་བར་ལོ་རྒྱུས་རང་བཞིན་ལྡན་པའི་རིག་གཞུང་གི་དུས་ཆེན་གལ་ཆེན་ཞིག་ཏུ་ཆགས་པ་རེད། བཙན་བྱོལ་སྤྱི་ཚོགས་སུ་ཕྱི་ལོ་1993ལོར་བོད་ཀྱི་ཞོ་སྟོན་རྒྱས་པ་སླར་གསོ་གནང་ཞིང་། སྐབས་དེར་དབུས་ས་གཉིས་ན་ལྷ་མོ་ཚོགས་པ་བཞི་ལས་མེད། རྒྱ་ནག་པེ་ཅིང་གི་ཐོབ་ཐང་སྲུང་སྐྱོབ་ཁྲིམས་རྩོད་པ་སྐུ་ཞབས་ཡུས་ཝུན་ཧྲིན་ལགས་དངོས་སུ་འཛིན་བཟུང་བྱས་ཡོད་གི། ད་ལོའི་སྟོད་ཙམ་ལ་ཁྲིམས་རྩོད་པ་ཡུས་ཝུན་ཧྲིན་འཛིན་བཟུང་བྱས་ཏེ་བཀག་ཉར་བྱས་ཡོད་པ་དང་། ཁོང་གི་བཟའ་ཟླ་ཞུས་ཡན་ལགས་སུ་ཅང་སུའུ་ཞི་ཀྲུའུ་གྲོང་ཁྱེར་ཉེན་རྟོག་པས་བཏང་བའི་བརྡ་ཡིག་ཞིག་འབྱོར་བའི་ནང་། ཡུས་ཝུན་ཧྲིན་གྱིས་ངན་སྐུལ་དང་རྒྱལ་ཁབ་ཀྱི་སྲིད་དབང་མགོ་རྟིང་སློག་པ། གཞུང་དོན་ལ་བར་ཆད་བཟོས་པའི་ཉེས་མིང་འོག་ད་ལྟ་དངོས་སུ་འཛིན་བཟུང་བྱས་ལུགས་བཀོད་ཡོད་འདུག། དེ་ཡང་ཧོང་ཀོང་བརྙན་འཕྲིན་ཁང་གིས་ཚེས་20ཉིན་སྤེལ་བའི་གནས་ཚུལ་ནང་དུ། སྐུ་ཞབས་ཡུས་ཝུན་ཧྲིན་ལགས་ནི་བདུན་ཐིག་དགུ་འཛིན་བཟུང་དོན་རྐྱེན་ཁྲོད་འཛིན་བཟུང་བྱས་པའི་ཐོབ་ཐང་སྲུང་སྐྱོབ་ཁྲིམས་རྩོད་པའི་ཁྲིམས་རྩོད་པ་ཡིན་ཞིང་། རྒྱ་ནག་གཞུང་གིས་དེ་སྔ་ཁོང་གི་ལས་གཉེར་འོས་ཐོབ་ཐོ་ཁོངས་ནས་བསུབས་པ་མ་ཟད། ཁྲིམས་རྩོད་ལས་དོན་ཁང་གསར་དུ་བཙུགས་མི་ཆོག་པའི་བཀའ་རྒྱ་བཏང་ཡོད་པ་རེད། ད་ལོའི་ཟླ་དང་པོའི་ནང་ཐོབ་ཐང་སྲུང་སྐྱོབ་ཁྲིམས་རྩོད་པ་ཡུས་ཝུན་ཧྲིན་ལགས་གང་ཉིད་ཀྱི་སྡོད་གནས་ཐོག་ཁང་དུ་འཛིན་བཟུང་བཙན་ཁྲིད་བྱས་པ་དང་། གནས་ཚུལ་དེ་མ་བྱུང་བའི་སྔ་ཉིན། ཁོང་གིས་ཊུ་ཝི་ཊར་སྟེང་རྩ་འཛིན་ཁྲིམས་ལུགས་ལ་བཅོས་བསྒྱུར་བྱེད་དགོས་པའི་རེ་འདུན་བཏོན་པའི་ཡོངས་ཁྱབ་ཡི་གེ་ཞིག་སྤེལ་ནས། རྒྱལ་ཁབ་ཀྲུའུ་ཞི་འོས་འདེམས་བྱེད་དགོས་པ་དང་། དམག་དོན་སྤྱི་དཔོན་དང་ཧྲི་ཀྲི་སོགས་མེད་པར་བཟོ་དགོས་པའི་གྲོས་འགོ་བཏོན་ཡོད་པ་རེད། ཁོང་འཛིན་བཟུང་བྱས་རྗེས། ཁོང་གི་ནང་མི་དང་ཁྲིམས་རྩོད་པ་གཅིག་ཀྱང་ཐུག་ཐུབ་མེད་པ་རེད། ཨ་རིའི་ཕྱི་འབྲེལ་སྲིད་ཇུས་དུས་དེབ་སྟེང་རྩོམ་ཡིག་ཞིག་སྤེལ་ནས། རྒྱ་ནག་གིས་ཨ་རི་ན་གུང་ཁྲན་ཏང་གི་སྒྲིག་འཛུགས་བཙུགས་ཀྱི་ཡོད་པ་བཀོད་ཡོད་གི། དེ་ཡང་ཚེས་18ཉིན་ཨ་རིའི་ཕྱི་འབྲེལ་སྲིད་ཇུས་ཞེས་པའི་དུས་དེབ་སྟེང་སྤེལ་བའི་རྩོམ་ཡིག་དེས། རྒྱ་ནག་གཞུང་གིས་ཨ་མེ་རི་ཀའི་སློབ་ཆེན་ཁག་ཏུ་སློབ་སྦྱོང་བྱེད་བཞིན་པའི་རྒྱ་རིགས་སློབ་མའི་ཁྲོད་གུང་ཁྲན་ཏང་གི་སྒྲིག་འཛུགས་འཛུགས་ཀྱི་ཡོད་པ་དང་། རྒྱ་ནག་གི་སྟངས་འཛིན་ནུས་པ་དེ་རྒྱལ་སྤྱི་ཅན་དུ་བསྒྱུར་ནས། རྒྱ་རིགས་སློབ་མ་རྣམས་ཕྱི་རོལ་འཇིག་རྟེན་གྱི་བསམ་བློ་ངན་པ་ཟེར་བ་དང་འབྲེལ་འདྲིས་མི་ཡོང་ཐབས་བྱས་ཡོད་ཚུལ་བཀོད་ཡོད་གི། ཁ་བྱང་ལ། རྒྱ་ནག་གུང་ཁྲན་ཏང་གིས་ཨ་རི་ན་གུང་ཁྲན་ཏང་གི་སྒྲིག་འཛུགས་འཛུགས་བཞིན་པ་ཞེས་པའི་རྩོམ་ཡིག་དེ་ཨ་རིའི་ཨ་ལི་ནོའི་སི། ཨོ་ཧ་ཡོ། ནིའུ་ཡོར་ཁ། ཝེ་སི་ཊི་ཝར་ཇི་ནི་ཡ། ཁ་ནེག་ཊི་ཁིའུ་ཊི་སོགས་མངའ་སྡེ་རུ་གུང་ཁྲན་ཏང་གི་སྒྲིག་འཛུགས་བཙུགས་ཡོད་པ་བཀོད་འདུག་ཨ་ལི་ནོའི་སི་སློབ་ཆེན་གྱི་རྒྱ་རིགས་སློབ་མ་ཞིག་གིས་གང་ཉིད་ཨ་རིར་མ་ཡོང་གོང་སློབ་གསོ་སྤྲད་ནས་ཧྥ་ལུན་ཀུང་སྒོམ་སྒྲུབ་ཚོགས་པ་ནི་ཧ་ཅང་ཉེན་ཁ་ཆེན་པོའི་ཚོགས་པ་ཞིག་ཡིན་ཚུལ་ངོ་སྤྲོད་བྱས་ལུགས་བཤད་འདུག་དེ་མིན་ཡང་གོང་ཞུས་རྒྱ་རིགས་སློབ་མ་དེས་གང་ཉིད་ཨ་རིར་ཐོན་རྗེས་འབྲེལ་ཡོད་ཚན་པས་ཨ་རིའི་སློབ་ཆེན་ར་བའི་ནང་གུང་ཁྲན་ཏང་གི་སྒྲིག་འཛུགས་འཛུགས་ཐབས་གནང་དགོས་པའི་དགོས་འདུན་བཏོན་པ་དང་། རྩ་འཛུགས་བྱས་ནས་གུང་ཁྲན་ཏང་གི་ཚོགས་ཆེན་19་པར་ལྟ་རུ་བཅུག་ཚུལ། དེ་མིན་སློབ་གྲྭ་གཅིག་གི་སློབ་གྲོགས་ཚོའི་བྱ་སྤྱོད་དང་བསམ་བློ་སོགས་དུས་ལྟར་གོང་རིམ་ཚན་པར་ཡར་ཞུ་ཞུ་དགོས་ལུགས་ཀྱང་འགྲེལ་བརྗོད་གནང་འདུག་རྩོམ་ཡིག་དེའི་རྩོམ་པ་པོས། འདི་ནི་རྒྱ་ནག་གུང་ཁྲན་ཏང་གི་བསམ་བློ་སྟངས་འཛིན་གྱི་ཐབས་ཤེས་ཤིག་ཡིན་ལ། སྟངས་འཛིན་དེ་རྒྱ་ནག་ལས་བརྒལ་ཏེ་གོ་ལ་ཧྲིལ་བོ་ཁྱབ་ཀྱི་ཡོད་ཅེས་བཀོད་ཡོད་གི། གསན་མཁན་རྣམ་པ་ཚོ། ད་གཞུག་ནས་ལྕགས་མོ་མཚོས་བཤད་པའི་གསར་འགྱུར་ལ་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ལོའི་སྤྱི་ཟླ་9་པའི་ནང་ནེ་དར་ལན་དང་འཇར་མན། སུད་སི་སོགས་ཡུ་རོབ་རྒྱལ་ཁབ་ཁག་ཅིག་གི་ནང་ཆིབས་བསྒྱུར་བསྐྱང་གི་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཉེ་བའི་དུས་བར་མགྲིན་ལམ་རིང་བའི་ནུབ་ཕྱོགས་ཡུལ་གྲུ་ཁག་ནང་ཆིབས་བསྒྱུར་གྱི་མཛད་འཆར་ཉུང་དུ་བཏང་ཡོད་ན་ཡང་། གོང་ས་མཆོག་གི་དྲ་རྒྱའི་ཐོག་གནས་ཚུལ་བཀོད་པ་ལྟར་ན། མི་འགྱངས་པའི་སྤྱི་ཟླ་6་པར་ལ་ཐོ་ཝི་ཡ་ནང་མཛད་འཕྲིན་ཆིབས་བསྒྱུར་བསྐྱང་རྒྱུ་དང་། དེ་ནས་སྤྱི་ཟླ་9་པའི་ཚེས་16་ནས་17་བར་ནེ་དར་ལན་ནང་ཆིབས་བསྒྱུར་བསྐྱངས་ཏེ། རྙོག་འཛིང་ཆེ་བའི་འཛམ་གླིང་དེའི་ནང་བྱམས་བརྩེ་མེད་དུ་མི་རུང་བ་ཡིན་དགོས་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩོལ་རྒྱུ་དང་། མང་ཚོགས་ལ་བློ་སྦྱོང་ཚིག་བརྒྱད་མའི་བཀའ་ཆོས་སྩོལ་རྒྱུ། དེའི་རྗེས་སྤྱི་ཟླ་9་པའི་ཚེས་19་ནས་20་བར་འཇར་མན་དུ་འཚེ་བ་མེད་པ་དང་ཞི་བདེའི་ལྷན་ཚོགས་ཤིག་གི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱང་རྒྱུ་དང་། བདེ་སྐྱིད་དང་དགེ་རྩ་ཞེས་པའི་བགྲོ་གླེང་ལྷན་ཚོགས་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱང་རྒྱུའི་མཛད་འཆར་ཁག་ཅིག་དང་། དེ་ནས་སྤྱི་ཟླ་9་པའི་ཚེས་21་ནས་23་བར་སུད་སིའི་ནང་བོད་མི་གནས་སྡོད་བྱེད་ཡུལ་སུད་སི་རི་ཀོན་ཆོས་འཁོར་དགོན་པ་གསར་བཞེངས་བྱས་ཏེ་ལོ་50་འཁོར་བའི་ཆོས་ཕྱོགས་ཀྱི་མཛད་སྒོ་དང་། རི་ཀོན་དགོན་པ་གསར་བཞེངས་ཀྱི་གཞུང་འབྲེལ་གྱི་དུས་དྲན་མཛད་སྒོ་ཁག་ནང་ཆིབས་བསྒྱུར་གནང་རྒྱུ་དང་། མང་ཚོགས་ལ་གསུང་ཆོས་སྩོལ་རྒྱུ་རེད། བོད་ཀྱི་བང་ཆེན་གསར་ཤོག་དབུ་བརྙེས་ནས་ལོ་15་འཁོར་བའི་དུས་དྲན་དང་བསྟུན། ལས་ཁང་དེའི་མཉེན་ཆས་དང་དྲ་རྒྱ་གསར་བ་བཅས་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་དབུ་འབྱེད་གནང་འདུག་སྤྱི་ཚེས་19་ཉིན་བཞུགས་སྒར་རྡ་རམ་ས་ལའི་བོད་ཀྱི་གསོལ་མགྲོན་ཁང་དུ། ཁ་བ་དཀར་པོ་བོད་ཀྱི་རིག་གཞུང་སྲི་ཞུ་ཁང་ནས་བོད་ཀྱི་བང་ཆེན་གསར་ཤོག་བཙན་བྱོལ་སྤྱི་ཚོགས་ནང་འགྲེམས་སྤེལ་གནང་སྟེ་ལོ་15་འཁོར་བའི་དུས་དྲན་དང་བསྟུན། བོད་ཀྱི་བང་ཆེན་དབྱིན་བོད་གཉིས་ལྡན་གྱི་དྲ་རྒྱ་དང་མཉེན་ཆས་ཨེ་ཕི་སི་གསར་བ་དབུ་འབྱེད་ཀྱི་མཛད་སྒོ་ཞིག་འཚོགས་ཡོད་པ་དང་། སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གསར་འགྱུར་རང་དབང་ནི་དམངས་གཙོའི་ཀ་བ་བཞི་བ་ལྟ་བུར་ངོས་འཛིན་བྱེད་ཀྱི་ཡོད་པས། དྲང་བདེན་དང་ཕྱོགས་ཞེན་མེད་པར་གནས་ཚུལ་འགོད་རྒྱུ་གལ་ཆེན་ཡིན་པ་སོགས་གསུངས་དོན། གསར་འགྱུར་ཟེར་ཡ་དེ་ཁོ་རིས་སུ་མ་ཆད་པ་འདྲ་བོ་ཅིག་ཕྱོགས་སུ་མ་ལྷུང་བ་འདྲ་བོ་ཅིག་ད་ང་ཚོ་ནམ་རྒྱུན་ང་ཚོ་ཅིག་ཐ་སྙད་ཅིག་ལ་ད་འཇིགས་ཞུམ་ཆགས་སྡང་ཟེར་ཡ་ཅིག་འཇིགས་ཞུམ་ཆགས་སྡང་སྤོང་ནས་ད་གསར་འགྱུར་གྱི། གསར་འགྱུར་ཟེར་བ་དེ་རིས་སུ་མ་ཆད་པ་དང་ཕྱོགས་སུ་མ་ལྷུང་བར་འཇིགས་ཞུམ་ཆགས་སྡང་སྤངས་ནས་གནས་ཚུལ་ག་རེ་ཡིན་ན་དེའི་ཐོག་བཀོད་རྒྱུ་གལ་ཆེན་ཡིན་པ་དང་། དེ་བཞིན་བོད་ཀྱི་གསར་འགྱུར་བརྒྱུད་ལམ་ཁག་གིས་བོད་ནང་གི་བོད་མི་ཚོའི་ཆབ་སྲིད་དང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་སྔར་ལས་དོ་སྣང་གནང་དགོས་པའི་བླང་བྱ་ཡང་བཏོན་ཡོད་པ་རེད། དེ་མིན་ཁ་བ་དཀར་པོ་བོད་ཀྱི་རིག་གཞུང་སྲི་ཞུ་ཁང་གི་འགན་འཛིན་དང་བོད་མི་མང་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་ཀྱིས། བོད་ཀྱི་བང་ཆེན་གསར་ཤོག་དང་དྲ་རྒྱའི་འཕེལ་རིམ་དང་མ་འོངས་ལས་འཆར་སོགས་ཀྱི་སྐོར་ངོ་སྤྲོད་ཞིབ་ཕྲ་གནང་འདུག་ཁ་བ་དཀར་པོ་བོད་ཀྱི་རིག་གཞུང་སྲི་ཞུ་ཁང་གིས་འགྲེམས་སྤེལ་གནང་བཞིན་པའི་བོད་ཀྱི་བང་ཆེན་གསར་ཤོག་ནི་སྤྱི་ལོ་2003་ལོར་འགོ་འཛུགས་གནང་བ་དང་། བོད་ཀྱི་དུས་བབ་དང་བོད་ཀྱི་བང་ཆེན་གསར་ཤོག་གཉིས་ནི་བཙན་བྱོལ་སྤྱི་ཚོགས་ཁྲོད་ཀྱི་གཞུང་འབྲེལ་མ་ཡིན་པའི་གསར་ཤོག་ཆེ་ཤོས་གཉིས་ལ་ངོས་འཛིན་བྱེད་བཞིན་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། རྒྱ་ནག་གཞུང་གིས་དྲ་རྒྱའི་བདེ་འཇགས་བཅའ་ཁྲིམས་དང་འགལ་བའི་ཉེས་མིང་འོག་མདོ་སྨད་རྨ་ལྷོ་སོག་རྫོང་ནས་ཡིན་པའི་དགེ་འདུན་པ་འོད་ཆུང་རྒྱ་མཚོ་ལགས་འཛིན་བཟུང་བྱས་ཡོད་པའི་སྐོར། འདི་གའི་གསར་འགོད་པ་བློ་བྷེ་གིས་རྡ་རམ་ས་ལ་ནས་གནས་ཚུལ་བཏང་བར་གསན་རོགས་གནང་། རྒྱ་ནག་གཞུང་གིས་སྤྱི་ལོ་2017་ལོ་ཙམ་ནས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དྲ་རྒྱའི་བདེ་འཇགས་བཅའ་ཁྲིམས་ཟེར་བ་ཟིག་སྤྱི་ཚོགས་ཁྲོད་ཁྱབ་བསྒྲགས་བྱས་པ་དང་འབྲེལ། བོད་དང་ཡུ་གུར་གཙོས་གྲངས་ཉུང་མི་རིགས་ཀྱི་ས་ཁུལ་དང་རྒྱ་ནག་ནང་ཁུལ་སོགས་སུ་དྲ་རྒྱ་དམ་དྲག་ཤུགས་ཆེར་བཏང་ཡོད་པ་དང་། དྲ་རྒྱའི་སྟེང་རྒྱ་ནག་གི་བསམ་ཕྱོགས་དང་མི་མཐུན་པའི་གནས་ཚུལ་སྤེལ་མཁན་གྱི་རིགས་ཆོས་ལུགས་ལོག་སྤྱོད་པ་དང་། འཇིགས་སྐུལ་ཐལ་སྤྱོད་རིང་ལུགས་པར་ངན་འབྲེལ། མི་རིགས་མཐུན་སྒྲིལ་གཏོར་བརླག་དང་ཁ་བྲལ་རིང་ལུགས་པར་ངན་སྐུལ་བྱས་ཚུལ་སོགས་ཀྱི་ཉེས་མིང་འོག་འཛིན་བཟུང་བཙོན་འཇུག་བྱེད་ཀྱི་ཡོད་ཅིང་། བར་ལམ་མཚོ་སྔོན་གཙང་དགོན་པ་གི་དགེ་འདུན་པ་ཚོར་ཡང་། གཙང་དགོན་པའི་ཁྲིམས་ལུགས་ཁྲིམས་སྲོལ་ཞེས་པ་གི་བརྗོད་གཞིའི་འོག་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དྲ་རྒྱའི་བདེ་འཇགས་བཅའ་ཁྲིམས་ཀྱི་སྐོར་གྱི་གསོ་སྦྱོང་ཚོགས་འདུ་ཟེར་བ་བསྡུས་ཏེ། ཆབ་སྲིད་ཀྱི་སློབ་གསོ་སྤྲད་པ་མ་ཟད། དོགས་གཞིའི་འོག་གནས་ཚུལ་ཞིབ་བཤེར་བྱས་པ་བརྒྱུད། གྲྭ་འོད་ཆུང་རྒྱ་མཚོ་དང་དགེ་འདུན་པ་ཁ་ཤས་ཀྱི་འཕྲིན་སྟེགས་དུ། དྲ་རྒྱའི་བདེ་འཇགས་བཅའ་ཁྲིམས་དང་འགལ་བའི་པར་རིས་དང་རྩོམ་ཡིག་སྤེལ་ལུགས་བརྗོད་དེ། ཁོང་ཚོར་རང་སྐྱོན་ངོས་ལེན་གྱི་ཡི་གེ་འབྲི་རུ་བཅུག་ཡོད་པ་དང་། ད་ལམ་སྤྱི་ཟླ་4པའི་ཚེས་པ་16ཉིན་མོར་མཚོ་སྔོན་ཞིང་ཆེན་འབའ་རྫོང་གི་ཉེན་རྟོག་པས། དགེ་འདུན་པ་འོད་ཆུང་རྒྱ་མཚོ་དང་ཁོང་གི་རོགས་པ་དགེ་འདུན་པ་ཟིག་གློ་བུར་འཛིན་བཟུང་བཙན་ཁྲིད་ཀྱིས་དགེ་འདུན་པ་གཞན་དེ་འཕྲལ་མར་གློད་གྲོལ་བྱས་ཡོད་ན་ཡང་། དགེ་འདུན་པ་འོད་ཆུང་རྒྱ་མཚོའི་སྒེར་གྱི་སྐད་འཕྲིན་རྒྱབ་ངོས་སུ། དྲ་རྒྱའི་བདེ་འཇགས་བཅའ་ཁྲིམས་དང་འགལ་བའི་པར་རིས་དང་རྩོམ་ཡིག་སྤེལ་ལུགས་ཀྱི་ཉེས་མིང་བཀལ་ཏེ། ད་དུང་མུ་མཐུད་ཉེན་རྟོག་པའི་བཀག་ཉར་དང་གནས་སྟངས་ཇེ་ཆག་གསལ་ཁ་མེད་པ་གི་སྐོར། རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་ལ་གནས་ཚུལ་འབྱོར་ལུགས། ལྟེ་གནས་ཁང་དེའི་ཉམས་ཞིབ་པ་ཁྲི་སྲོང་རྡོ་རྗེ་ལགས་ནས་ངོ་སྤྲོད་གནང་གི་འདུག། དེ་ནས་གྲྭ་འོད་ཆུང་རྒྱ་མཚོ་ཟེར་དེ་ཡིན་ཡང་དེ་ཁོ་རང་ཡིན་པས་ན། འོད་ཆུང་རྒྱ་མཚོ་ཁོ་རང་ཡིན་པས་ན། ཁོ་དེ་ནས་དེ་གི་རེད། དེ་འདྲ་རྨ་ལྷོ་སོག་རྫོང་ཡོད་རོ། འོ་དེ་གི་ཉིམ་ཐ་ཤང་ཟེར། ཉིམ་ཐ་ཡུལ་ཚོ་ཟེར་ཡ་དེ་གི་རེད་ད། འོ་དེ་གི་ཡིན་དུས་ཨ་ནི་ཁོ་རང་ད་དགོན་པ་དེ་གཙང་དགོན་པ་ཆགས་གི་འདུག། འོ་དེ་བྱས་ནས་ཨ་ནི་ད་འདྲ་འབའ་རྫོང་གི་ད་སྤྱི་བདེ་ཉེན་རྟོག་པ་གི་ཁོ་འཛིན་བཟུང་བྱས་འདུག། ཁ་སང་ཕྱི་ཟླ་4པ་གི་ཏ་རིག་16ལ། འོ་དེ་བྱས་ནས་ཨ་ནི་ཁོ་འཛིན་དུས་ཙམ་པ་ལ་ད་རོགས་པ་སྐུ་ཞབས་གཞན་པ་ཅིག་ཡོད་ས་རེད། ཡིན་ན་ཡང་གཞན་པ་དེ་མ་ང་བཞག་འདུག། ཁོ་བཀག་ཉར་བྱས་བསྡད་ཤག། ད་ནམ་ཟིག་ལོག་གི་མི་ད་འདི་ཚོ་གི་ཐུག་གི་བ་མ་རེད་བ། མི་དང་དེ་འདྲ་ཞིག་རེད། རྡོག་རྡོག་འདྲ་བོ་ཞུ་བ་ཡིན་ན། གཞན་ཡང་ཁོང་གིས་ད་ལྟ་ས་གནས་སུ་དམ་དྲག་ཧ་ཅང་ཆེན་པོ་ཡིན་པས། གནས་ཚུལ་དེ་བྱུང་ནས་བཟུང་འབྲེལ་བ་བྱེད་རྒྱུ་ཧ་ཅང་དཀའ་ལས་ཁག་པོ་ཡིན་པ་དང་། ཁོང་གི་གནས་སྟངས་ད་ཆ་གསལ་ཁ་མེད་པར་ལྷག་ཡོད་པ་གི་སྐོར་ཡང་ངོ་སྤྲོད་གནང་གི་འདུག། ཁོང་གི་ཐོག་ནས་ཞུ་བ་ཡིན་ན་ད་ལྟ་འབྲེལ་བ་བྱེད་པའི་ཁག་པོ་ཡོང་གི་འདུག། ཨ་ནི་ཁ་སང་གནས་ཚུལ་དེ་གོ་ནོ་ལ་ཐུག་ཟིན་གྱི་གཞན་པ་དེ་གི་གནས་ཚུལ་ལྷག་པ་རེད། དེ་འདྲ་དེ་འདྲ་ཁྱོན་ནས་ད་ཕ་གི་དམ་དྲག་ཆེན་པོ་རེད་བ། སྤྱིར་བཏང་ནས་དེང་སང་དམ་དྲག་ཆེན་པོ་བྱས། འོ་དེ་འདྲ་གི་ཐོག་ནས་ད་ལྟ་གི་གནས་སྟངས་གསལ་བོ་ཟིག་ཁྱོན་ནས་ཤེས་གི་མི་འདུག། མདོ་སྨད་མཚོ་སྔོན་གཙང་དགོན་པ་གི་དགེ་འདུན་པ་འོད་ཆུང་རྒྱ་མཚོ་ལགས་ནི། དེང་སང་རྒྱ་ནག་གཞུང་གི་འཆར་འགོད་ལྟར་ན་མཚོ་སྔོན་ཞིང་ཆེན་རྨ་ལྷོ་བོད་རིགས་རང་སྐྱོང་ས་ཁུལ། རྨ་ལྷོ་སོག་རྫོང་གི་ཨ་རིག་ཉིམ་ཐ་ཡུལ་ཚོ་ནས་ཡིན་ཅིང་། ཁོང་ལ་དྲ་རྒྱའི་བདེ་འཇགས་བཅའ་ཁྲིམས་དང་འགལ་བའི་ཉེས་མིང་བཀལ་ཡོད་པ་དང་། རྒྱ་ནག་གཞུང་གི་དྲ་རྒྱའི་བདེ་འཇགས་བཅའ་ཁྲིམས་དང་འབྲེལ་ནས་བསྐུར་མི་ཆོག་པ་གི་དོན་ཚན་བརྒྱད་ཡོད་པ་ནི། ཆབ་སྲིད་ཀྱི་ཚོར་བ་སྐྱེན་པའི་བརྗོད་གཞི་གི་རིགས་བསྐུར་མི་ཆོག་པ། དཀྲོག་གཏམ་ལ་ཡིད་ཆེས་མི་བྱེད་པ་དང་དཀྲོག་གཏམ་གང་བྱུང་དུ་མི་ཤོད་པ། ནང་ཁུལ་གྱི་བཅའ་ཡིག་ཟེར་བ་གང་བྱུང་བསྐུར་མི་ཆོག་པ། ཆགས་སྲེད་དང་དུག་རྫས་འབར་གས་འཇིགས་སྐུལ་དང་འབྲེལ་བ་གི་ཆ་འཕྲིན་བསྐུར་མི་ཆོག་པ། ཧོང་ཀོང་དང་ཨོ་མིན། ཐེ་ཝན་བཅས་ཀྱི་འབྲེལ་ཡོད་གསར་འགྱུར་གཞུང་ཕྱོགས་ཀྱི་དྲ་བར་ཁྱབ་བསྒྲགས་མ་བྱས་གོང་བསྐུར་མི་ཆོག་པ། དམག་དོན་བཅའ་ཡིག་གི་གསར་འགྱུར་བསྐུར་མི་ཆོག་པ། རྒྱལ་ཁབ་ཀྱི་གསང་བ་དང་འབྲེལ་བའི་ཡིག་ཆ་གི་རིགས་བསྐུར་མི་ཆོག་པ། བདེན་མིན་དཔྱད་ཞིབ་མ་བྱས་པར་ཞལ་འདེབས་སློང་བ་གི་རིགས་བསྐུར་མི་ཆོག་པ་བཅས་ཡིན་འདུག། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། རྣམ་པ་ཚོས་ད་ལྟ་གསན་བཞིན་པ་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། རྒྱ་ནག་གཞུང་གིས་ཤར་ཏུར་ཀི་སི་ཐན་ནང་ཡུ་གུར་བ་སྟོང་ཕྲག་མང་བོ་འཛིན་བཟུང་བཀག་ཉར་བྱས་ཡོད་པའི་སྐོར་ཨ་རིའི་ཕྱི་འབྲེལ་མི་སྣས་རེས་གཟའ་ལྷག་པའི་ཉིན་པེ་ཅིན་ནས་གསུངས་ཡོད་པ་དང་འབྲེལ་ཡོད་གནས་ཚུལ་ཁག་རྡོ་རྗེ་མཚོ་གིས་ཕྱོགས་བསྡུས་བྱས་པར་གསན་རོགས་གནང་། རྒྱ་ནག་གཞུང་གིས་ཤིན་ཅང་མངའ་ཁུལ་དུ་ཡུ་གུར་བ་སྟོང་ཕྲག་མང་པོ་འཛིན་བཟུང་གིས་བསམ་བློའི་སློབ་གསོའི་ལྟེ་གནས་ཟེར་བ་དག་ཏུ་བཀག་ཉར་བྱས་ཡོད་པའི་གནས་ཚུལ་དེའི་ཐོག་ཨ་རིའི་ཕྱོགས་ལ་བློ་མི་བདེ་བ་བྱུང་ཡོད་པའི་སྐོར། ཨ་རིའི་ཕྱི་སྲིད་ལྷན་ཁང་གི་ཤར་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་ལས་དོན་ཚན་པའི་དྲུང་གཞོན་ལས་ཚབ་ལྕམ་ལོ་ར་སི་ཀྲོང་གིས་ཟླ་འདིའི་ཕྱི་ཚེས་18ཉིན་པེ་ཅིན་ནས་གསར་འགོད་པར་གསུངས་ཡོད་པ་རོའི་ཊར་སི་གསར་ལས་ཁང་གིས་གནས་ཚུལ་སྤེལ་འདུག། ཡང་ཁོང་གིས་ཡུ་གུར་མི་མང་དང་ཁ་ཆེ་བ་དག་གི་ཁྲིམས་མཐུན་ཐོབ་ཐང་ལ་རྡོག་རྫིས་གཏོང་བཞིན་པའི་རྒྱ་ནག་གཞུང་གི་བྱེད་སྟངས་དེའི་ཐོག་ཨ་རིའི་ཕྱོགས་ནས་སེམས་ཁྲལ་བྱེད་བཞིན་ཡོད་ལ། མུ་མཐུད་ནས་བློ་འཚབ་སྐྱེ་གཞིའི་གནད་དོན་དེ་དག་ཐོག་རྒྱ་ནག་གཞུང་དང་ལྷན་དུ་གླེང་སློང་གིས་ཡུལ་དེའི་མི་སེར་གྱི་ཁྲིམས་མཐུན་ཁེ་དབང་ལ་བརྩི་སྲུང་བྱ་དགོས་པའི་འབོད་སྐུལ་བྱ་རྒྱུ་ཡིན་སྐོར་གསུངས་འདུག། ཡང་ཁོང་གིས་མུ་མཐུད། ཕྱི་ཕྱོགས་སུ་གནས་ཚུལ་ཐོན་དཀའ་བའི་དབང་གིས་གྲངས་འབོར་དངོས་ཤེས་རྟོགས་བྱེད་དཀའ་ཡང་། ཉུང་མཐར་ཡང་མི་གྲངས་ཁྲི་ཕྲག་འགའ་བཀག་ཉར་བྱས་ཡོད་པ་རྒྱུས་ལོན་བྱུང་ཡོད་སྐོར་གསུངས་འདུག། གསར་འགོད་པས་རྒྱ་ནག་ཕྱི་འབྲེལ་ལས་ཁང་གི་གསར་འགོད་ལྷན་ཚོགས་ཐོག་ཤིན་ཅང་ནང་གི་གནས་ཚུལ་དེའི་སྐོར་དྲིས་པར། མགྲིན་ཚབ་མ་ཧྭ་ཁྲུན་ཡིང་གིས་ཤིན་ཅང་ནང་གྲངས་ཉུང་མི་རིགས་ཚང་མ་ཞི་བདེའི་ངང་བདེ་སྐྱིད་ཀྱི་འཚོ་བར་ལོངས་སུ་སྤྱོད་བཞིན་ཡོད་ལུགས་བཤད་འདུག། འདི་ག་རླུང་འཕྲིན་ཁང་གི་ཡུ་གུར་སྐད་ཀྱི་སྡེ་ཚན་ལ་ས་གནས་བདེ་འཇགས་མི་སྣ་ཞིག་གིས་བརྗོད་པ་ལྟར་ན། རྒྱ་ནག་གཞུང་གིས་ཁ་ཤི་གར་ས་གནས་གཅིག་པུར་ཡུ་གུར་བ་102000ལྷག་འཛིན་བཟུང་བྱས་ཡོད་ཅིང་། མི་དེ་དག་ཁུལ་དེར་ཡོད་པའི་ཆབ་སྲིད་བསམ་བློའི་སློབ་གསོ་ལྟེ་གནས་ཁང་ཟེར་བ་དག་ཏུ་བཀག་ཉར་བྱས་ཡོད་པ་དང་། ཡུལ་དེའི་སློབ་འབྲིང་ལྔ་བ་ཞེས་པ་དེ་ནི་མི་མང་ཤོས་བཀག་ཉར་བྱེད་ཡུལ་ཞིག་ཡིན་ཞིང་། སློབ་འབྲིང་དེ་ན་ནིང་སྤྱི་ཟླ་5་པ་ནས་བཟུང་སློབ་མ་མེད་པར་བསམ་བློའི་སློབ་གསོ་ལྟེ་གནས་ཟེར་བར་བསྒྱུར་ཡོད་སྐོར་སོགས་ངོ་སྤྲོད་བྱས་ཡོད་པ་རེད། ཡང་མི་སྣ་གཞན་ཞིག་གིས་གནས་ཚུལ་ངོ་སྤྲོད་བྱས་དོན། 806། འདས་པའི་ཟླ་བ་གཅིག་གི་རིང་སྦུ་ལུ་སུའུ་གྲོང་རྡལ་གཅིག་པུར་མི་གྲངས་57་ལ་བཙོན་འཇུག་ཁྲིམས་ཐག་བཅད་པ་དང་། དེའི་སྔོན་ལ་མི་གྲངས་2500་བརྒལ་བར་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་མ་ཟད། མི་གྲངས་བརྒྱ་ཕྲག་མང་བོ་བཀག་ཉར་བྱས་ཡོད་ཟེར། རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་ཚོར་བ་རྣོ་བའི་ཤར་ཐུར་ཀི་སི་ཐན་དང་བོད་ལ་སོགས་གྲངས་ཉུང་མི་རིགས་ཀྱི་ས་ཁུལ་ཁག་ཏུ་མངོན་གསལ་དོད་པོའི་སྒོ་ནས་མི་རིགས་དབྱེ་འབྱེད་དང་བཙན་གནོན། དྲག་གནོན་སོགས་ཀྱི་བྱ་སྤྱོད་སྤེལ་བཞིན་པ་དང་། འབྲེལ་ཡོད་ཉམས་ཞིབ་པ་ཚོས་རྒྱ་ནག་གཞུང་གི་སྤྱོད་སྟངས་དེས་གྲངས་ཉུང་མི་རིགས་བར་འགལ་ཟླ་ཇེ་ཆེར་གཏོང་བཞིན་ཡོད་སྐོར་བཤད་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། ང་ལྕགས་མོ་མཚོ་ཡིན། གཞུག་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་བཤད་རྒྱུ། དབྱིན་ཇིའི་ནང་ཡོད་པའི་བོད་རང་བཙན་ཚོགས་པས་ཚེས་19་ཉིན་གནས་ཚུལ་སྤེལ་བ་ལྟར་ན། དབྱིན་ཡུལ་གྱི་ལྷོ་བྱང་ཤར་གྱི་ས་ཁུལ་འདྲ་མིན་ནས་ཡིན་པའི་ཡུལ་དེའི་གྲོས་ཚོགས་འཐུས་མི་25་གིས། དབྱིན་ཇིའི་ཧྥི་ལི་ཕར་རྐང་རྩེད་སྤོ་ལོའི་མཐུན་ཚོགས་ལ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་གོང་འཕེལ་གྱི་ཆེད་དུ། བོད་ཀྱི་འཐུང་ཆུ་ཐོན་ཁུངས་ཁེ་གཉེར་ལས་ཁུངས་ཞེས་པའི་རྒྱ་མིའི་ཁེ་གཉེར་ཁང་དང་ཚོང་གི་འབྲེལ་ལམ་འཇོག་དགོས་པའི་འབོད་སྐུལ་བྱས་འདུག། སྤྱི་ལོ་2017་ལོའི་སྤྱི་ཟླ་7་པའི་ཚེས་24་ཉིན་ས་རྟགས་བཀོད་པའི་གན་རྒྱའི་ཡི་གེ་དེའི་ནང་། རྒྱ་ནག་ནང་བོད་ཀྱི་འཐུང་ཆུ་ཁེ་གཉེར་ཁང་ཞེས་པ་དེ། ལི་ཝེར་ཕུལ་རྐང་རྩེད་སྤོ་ལོའི་གི་འགྲན་བསྡུར་ས་གནས་འཐུང་ཆུ་མཁོ་སྤྲོད་བྱེད་མཁན་དེ་ཆགས་ནས། ཁེ་ལས་ཚོང་ཁང་དེར་ཚོང་གི་ཐོབ་ཐང་ཡར་རྒྱས་ཀྱི་སྡིངས་ཆ་སྤྲད་ཡོད་པ་རེད། དེ་བས། དབྱིན་ཇིའི་འཐུས་མི་25་གིས་སྤེལ་བའི་འཕྲིན་ཡིག་དེའི་ནང་། རྐང་རྩེད་སྤོ་ལོ་མཐུན་ཚོགས་དེས་རྒྱ་མིའི་ཁེ་ལས་ཁང་དང་ཚོང་འབྲེལ་བྱེད་བཞིན་པ་དེས་མཐུན་ཚོགས་དེས་འགྲོ་བ་མིའི་ཐོབ་ཐང་གི་རིན་ཐང་དར་སྤེལ་གཏོང་རྒྱུའི་སྒྲིག་གཞི་དང་མཐུན་གྱི་མེད་པ་དང་། མཐུན་ཚོགས་དེའི་རྩ་དོན་དང་གཅིག་མཚུངས་ཚོང་འབྲེལ་རོགས་པ་ཀྱང་འགྲོ་བ་མིའི་ཐོབ་ཐང་ལ་སྲུང་སྐྱོབ་ཁས་ལེན་ཡོད་པ་ངེས་གཏན་དགོས་པ་རེད་ཅེས་འབོད་སྐུལ་བྱས་འདུག། ཨ་རིས་རྒྱ་ནག་གི་བརྡ་འཕྲིན་སྒྲིག་ཆས་མངགས་ཉོ་བྱེད་པར་ཚོད་འཛིན་བཀའ་རྒྱ་གཉིས་བཏང་བའི་རྗེས་སུ། ཨ་རིའི་གསང་བའི་སྡེ་ཚན་གྱི་དཔོན་རིགས་ནས་དཔལ་འབྱོར་བདེ་འཇགས་ནི་རྒྱལ་ཁབ་ཀྱི་བདེ་འཇགས་ཡིན་ཚུལ་ནན་བརྗོད་བྱས་འདུག། ཨ་རིའི་རྒྱལ་ཁབ་གསང་བའི་ལས་ཁུངས་ཀྱི་གསང་ཉུལ་བར་རྒོལ་རྡུང་དང་བདེ་འཇགས་ལྟེ་གནས་ཁང་གི་འགན་འཛིན་ཝེ་ལེམ་ཨེ་ཝ་ནེ་ན་གིས་སྤྱི་ཚེས་18་ཉིན་ཝ་ཤིང་ཏོན་གྱི་ཨ་སི་པེན་ཞིབ་འཇུག་ལྟེ་གནས་ཁང་དུ་རྒྱ་ནག་གི་ཚོང་ལས་ཁེ་གཉེར་ཁང་གིས་ཨ་རིར་མ་རྩ་འཇོག་ཕྱོགས་ཐད་གསུང་བཤད་དུས་སུ་གསུངས་དོན། དཔལ་འབྱོར་བདེ་འཇགས་ནི་རྒྱལ་ཁབ་ཀྱི་བདེ་འཇགས་དང་འབྲེལ་བ་ཆེན་པོ་ཡོད་པས། ཨ་རིའི་གཞུང་གིས་ད་ལྟ་ཁེ་ལས་ཚོང་བ་དང་གྲོས་བསྡུར་བརྒྱུད་དེ་དག་གིས་རྒྱ་ནག་གིས་ཨ་རིའི་ལག་རྩལ་ཉོ་ལེན་ཐད་ཚོད་འཛིན་བྱེད་དགོས་པའི་སྐོར་བརྗོད་འདུག། ཨ་རིའི་མཉམ་འབྲེལ་བརྡ་འཕྲིན་ལས་ཁུངས་ནས་ཚེས་17་ཉིན་འོས་ཤོག་འཕངས་ཏེ། ཨ་རིའི་གཞུང་གིས་ཁ་གསབ་མ་དངུལ་སྟེར་བཞིན་པའི་ཁ་པར་སོགས་བརྡ་འཕྲིན་ཡོ་ཆས་ཚོང་གཉེར་ཁང་རྣམས་ཀྱིས་རྒྱ་ནག་གི་ཚོང་ལས་ཁང་གིས་ཐོན་སྐྱེད་བྱས་པའི་བརྡ་འཕྲིན་གློག་རྫས་སྒྲིག་ཆས་མངགས་ཉོ་བཀག་སྡོམ་བྱས་ཡོད་པ་དང་། གཏན་འབེབས་དེ་ནི་ཐད་ཀར་རྒྱ་ནག་གི་ཧྭ་ཝེ་དང་ཀྲུང་ཤིན་བརྡ་འཕྲིན་གློག་ཆས་ཡོ་བྱད་ལ་དམིགས་པ་ཞིག་རེད། ཟླ་བ་འདིའི་ཚེས་16་ཉིན་ཨ་རིའི་ཚོང་དོན་ལྷན་ཁང་གིས་ཨ་རིའི་ཚོང་ལས་ཁང་ཁག་གིས་རྒྱ་ནག་གི་ཀྲུང་ཤིན་ཚོང་ལས་ཁང་ཁག་གི་བརྡ་འཕྲིན་ཡོ་བྱད་ཀྱི་ལྷུ་ལག་དང་མཉེན་ཆས། དེ་བཞིན་ལག་རྩལ་སོགས་གང་རུང་མངགས་ཉོ་དང་ནང་འདྲེན་བྱེད་མི་ཆོག་པའི་བཀའ་རྒྱ་བཏང་ཡོད་པ་རེད། དེའི་རྐྱེན་ད་ལྟ་རྒྱ་ནག་ཀྲུང་ཤིན་གྱི་མ་རྐང་ཚོང་རའི་མ་དངུལ་འཛིན་ཤོག་མར་བརྡིབས་པའི་གནས་སྟངས་ཚབས་ཆེན་ཡིན་འདུག། ཁིའུ་པ་ནང་འགོ་ཁྲིད་གསར་བ་བསྐོ་གཞག་བྱས་ཡོད་ཀྱང་། ཡུལ་དེའི་ནང་རང་དབང་ཇེ་ཆེར་འགྲོ་མི་སྲིད་ལ། སྲིད་ཇུས་ཐད་ལ་འགྱུར་བ་འགྲོ་རྒྱུ་ཡང་ཁག་པོ་ཡིན་པ་ཨ་རིའི་ཕྱོགས་ནས་བརྗོད་འདུག། སྤྱི་ཚེས་19་ཉིན། ཡུན་རིང་ཁིའུ་པའི་སྲིད་འཛིན་རོལ་ཁ་སི་ཊི་རོ་གི་ལག་རོགས་གཞོན་པ་ཡིན་པའི་མེ་ཀོ་ཌི་ཡ་ཛི་ཁ་ནེལ་ཡུལ་དེའི་སྲིད་འཛིན་གསར་བར་བསྐོ་གཞག་བྱས་ཏེ། ཁིའུ་པ་རྒྱལ་ཁབ་ཀྱི་ལོ་ངོ་40འི་རིང་ཁ་སི་ཊི་རོ་ཁྱིམ་རྒྱུད་ཀྱིས་དབང་བཟུང་བའི་ལོ་རྒྱུས་མཇུག་བསྒྲིལ་ཡོད་ན་ཡང་། གླིང་ཕྲན་དེའི་ནང་མུ་མཐུད་དུ་གུང་ཁྲན་དམར་པོའི་གཞུང་གིས་དབང་བསྒྱུར་བའི་སྲིད་ཇུས་ལ་འགྱུར་བ་འགྲོ་བའི་རེ་བ་གང་ཡང་མཐོང་གི་མི་འདུག་ལ། དེ་ནི་དམངས་གཙོ་རང་དབང་གི་བརྒྱུད་རིམ་ལས་བྱུང་བ་མིན་པར། རོལ་ཁ་སི་ཊི་རོ་གིས་དམིགས་བསལ་འདེམས་སྒྲུག་བྱས་པ་ཞིག་ཡིན་འདུག། ཨ་རིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་བརྗོད་ན། ཁྲོམ་ཕུ་སྲིད་གཞུང་ནས་ཁིའུ་པའི་དབང་ཆའི་བརྒྱུད་སྤྲོད་ཐད་དོ་སྣང་ཆེན་པོ་བྱེད་བཞིན་ཡོད་ཀྱང་། དེ་ནི་དམངས་གཙོའི་བརྒྱུད་རིམ་དུ་བྱུང་བ་ཞིག་མིན་པས། ཡུལ་དེའི་རང་དབང་སྔོན་ལས་ཇེ་ཆེར་འགྲོ་བར་རེ་བ་བཞག་མེད་ཚུལ་བརྗོད་འདུག། དེ་རིང་གི་རྩོམ་རིག་གི་ལེ་ཚན་ནང་དུ་བོད་ཡལ་ཟིན་པའི་ལྐོག་གྱུར་གྱི་གནས་ཞེས་པ་དེ་གས་ཐོག་གི་ངོ་སྤྲོད་ཞུ་བར་གསན་རོགས་གནང་། དུས་རབས་20་པའི་འགོ་སྟོད་དུ། ད་ལྟ་འཚོ་བཞུགས་བྱས་མེད་པའི་ཡོ་རོབ་པ་ཞིག་གིས། ལྷ་ས་ཞེས་པའི་བོད་ཀྱི་དག་ཞིང་གི་གྲོང་ཁྱེར་དེ་དངོས་སུ་མཐོང་མྱོང་ཡོད་པ་རེད། At the beginning of this century, no living European had set eyes on Lhasa, this holy city of Tibet. Tibet was a forbidden land. བོད་ཅེས་པ་དེ་ནི་ཡུལ་གྱིས་བཀབ་པའི་ཡུལ་ལྗོངས་ཤིག་ཡིན། ང་ཚོས་གོ་ལ་ཧྲིལ་བོ་འདིར་ཕར་རྒོལ་ཚུར་རྒོལ་བྱས་མྱོང་ནའང་། ད་དུང་ཡང་རྒྱལ་ཁབ་འདིར་ཤེས་རྟོགས་དང་དངོས་སུ་བཅར་རྒྱུའི་སྐལ་བ་བྱུང་མེད། འཛམ་གླིང་གི་ཡང་རྩེ་ཡིས་བཀབ་པའི་ཡུལ་ལྗོངས་འདིར། འཛུལ་ཞུགས་མི་ཐུབ་པའི་གསང་བ་ལྐོག་གྱུར་གྱི་གནས་ཤིག་ཏུ་གྱུར་ཡོད་ཅིང་། བོད་ནི་འཛམ་གླིང་འདིའི་སྟེང་གི་མཐར་མཇུག་གི་གསང་བ་ལྐོག་གྱུར་གྱི་གནས་ཉག་གཅིག་པུ་དེ་ཆགས་ཡོད་ལ། ས་ཁུལ་དེར་ཕྱི་མི་ནང་འཛུལ་བྱ་རྒྱུར་བཀག་རྒྱ་ཐེབས་ཡོད་པའི་གནས་ཤིག་ཡིན། འོ་ན་ལྷའི་སྲས་པོ་ཏཱ་ལའི་བླ་མ་ཞེས་པའི་ཆབ་འོག་ཏུ་གྱུར་པའི་སྐྱ་སེར་དང་དགོན་སྡེས་གྲུབ་པའི་རྒྱལ་ཁབ་འདི་ནི་ཅི་ཞིག་ཡིན་ནམ། This film tells the story of the unveiling of Tibet. But the Tibet that is revealed in this film is gone forever. In 1950, the Chinese invaded and swept away the old order. Now you'll never see the Tibet. བརྙན་ཐུང་འདི་ནི་གསང་བའི་སེང་རས་དེ་སྤྲོད་རྗེས་ཀྱི་རྒྱབ་ལྗོངས་སུ་བསྐུངས་པའི་བོད་ཀྱི་དངོས་བྱུང་གི་ལོ་རྒྱུས་སམ་གཏམ་རྒྱུད་དེ་ཡིན། ཡིན་ནའང་བརྙན་ཐུང་འདིར་ཤར་བའི་ལོ་རྒྱུས་དེ་མི་རྣམས་ཀྱི་སྤྱན་ལམ་དུ་བསྐྱར་དུ་མངོན་རྒྱུའི་སྐལ་བ་དེ་མེད་པར་གྱུར་ཡོད། 1950་ལོ་ནས་བཟུང་། རྒྱ་ནག་གིས་བོད་ཀྱི་གདོད་མའི་སྲོལ་རྒྱུན་རིག་གནས་དེ་མེད་པར་བཟོས་པ་ནས་བཟུང་། དེ་རིང་གི་ཉིན་མོ་འདིར། ལོ་ངོ་80འི་ཡར་སྔོན་དུ་མི་རྣམས་ཀྱི་ཡིད་དབང་འགུག་པའི་བོད་དེ་བསྐྱར་མངོན་བྱ་རྒྱུའི་གོ་སྐབས་དེ་གཏན་དུ་མེད་པར་གྱུར་བ་རེད། བོད། ཡུལ་གསུམ་པའི་ལྐོག་གྱུར་གྱི་གནས། 1900. The Himalayas mark the northern border of the British Indian Empire. It stretches 2,000 miles from China in the east to Afghanistan in the west. 1900་ལོར། དབྱིན་ཇིའི་བཙན་པོའི་རྒྱལ་རབས་ཀྱི་མངའ་འོག་ཏུ་འདུས་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་བྱང་མཚམས་སུ། ཤར་རྒྱ་ནག་ནས་ནུབ་ཨབ་གྷ་ནི་སི་ཐན་གྱི་སྤྱི་ལེ་2000་གི་མཚམས་ཀྱི་བོད་བྱང་རྒྱུད་ནི་མི་མེད་ཀྱི་ས་སྟོང་ཞིག་ཡིན་ལ། ཁུལ་དེར་དབྱིན་བཙན་པོའི་རྒྱལ་རབས་དང་ར་ཤི་ཡའི་བཙན་པོའི་རྒྱལ་ཁབ་གཉིས་ཀྱི་སྟོབས་ཤུགས་རྒྱ་སྐྱེད་ཡུལ་ཞིག་ཏུ་གྱུར་ཡོད། སྤྱི་ལོ་1903་ལོར། དབྱིན་ཇི་བཙན་པོའི་རྒྱལ་རབས་ཆེན་པོས་ནོར་ཁི་སན་སྤྱི་ཁྱབ་པ་རྒྱ་གར་ལྡི་ལིར་འབྱོར་ཏེ། རྒྱལ་ཁའི་མཛད་སྒོ་འཚོགས་ཅིང་། ནོར་ཁི་སན་གྱིས་ཨབ་གྷ་ནི་སི་ཐན་དང་བོད་གཉིས་ལ་སྔོན་འགྲོའི་ཆབ་སྲིད་དང་འབྲེལ་བའི་ཡི་གེ་ཞིག་བཏང་ཡོད་ནའང་། སྐབས་དེར་ར་ཤི་ཡ་དང་འབྲེལ་ཡོད་ཀྱི་གཏམ་ཡན་ཞིག་ཐོན་ཡོད་པ་སྟེ། There seems little doubt that Russian agents have been in Lhasa. The Tibetans totally refused to answer the Viceroy's letter. ཕལ་ཆེར་ར་ཤི་ཡའི་འཐུས་ཚབ་ལྷ་སར་འབྱོར་ཡོད་སྟབས། བོད་ཀྱིས་སྤྱི་ཁྱབ་པའི་ཡི་གེར་བརྡ་ལན་སྤྲོད་རྒྱུ་ཁས་ལེན་མ་བྱས་པ་རེད་ཅེས་པ་དེ་རེད། སྐབས་དེར་སྤྱི་ཁྱབ་པ་ལགས་ཀྱིས། ར་ཤི་ཡས་རྒྱ་གར་ལ་དམིགས་ཡུལ་གང་འདྲ་ཞིག་བཟུང་ནའང་། ང་རང་དབྱིན་ཇིའི་ཆབ་སྲིད་པ་ཞིག་ཡིན་པའི་ཆ་ནས། ངའི་ལས་འགན་གཙོ་བོ་དེ་ནི། དགྲ་བོ་གང་འདྲ་ཞིག་ཡིན་རུང་། ཁོ་ཚོའི་དམིགས་ཡུལ་དང་ལྡན་པའི་ལས་འགུལ་དེ། འགྲུབ་ཏུ་མ་བཅུག་པར་ར་ཤི་ཡ་བཀག་འགོག་བྱེད་ཆེད་དུ། བོད་དང་མཉམ་དུ་ངེས་པར་དུ་ཆིངས་ཡིག་འཇོག་རྒྱུ་དེ་ཡིན་ལ། ཁོ་ཚོས་ཆིངས་ཡིག་འཇོག་རྒྱུར་གླེང་མོལ་བྱ་འདོད་མེད་པ་ཡིན་ན། ང་ཚོས་ངེས་པར་དུ་རྟོག་ཞིབ་ཚོགས་པ་ལྷ་སར་གཏོང་རྒྱུ་ཡིན་ཞེས་བཤད་ཡོད་པ་རེད། 1904་ལོར་འབྲས་ལྗོངས་ཀྱི་ས་མཚམས་སུ་ཡོད་པའི་རྟོག་ཞིབ་ཚོགས་པ་དེས་བོད་ཀྱི་རྒྱལ་ས་ལྷ་ས་དང་སྤྱི་ལེ་400་ལྷག་གི་མཚམས་སུ་ཡོད་པའི་ཤེ་རི་ཀོ་རི་རུ་བསྡུས་ཤིང་། སྐམ་དམག་གི་དམག་སྤྱི་ཁི་ནོ་ལེས་སྣེ་ཁྲིད་པའི་འཐུས་ཚབ་ཚོགས་པ་དེས་ཁོང་གི་བཟའ་ཟླ་དང་མཉམ་དུ་ཕྱི་མར་བཀག་རྒྱ་བྱས་པའི་བོད་ཡུལ་དུ་སྐྱོད་འགོ་བཙུགས། ང་ཚོ་ནི་དགའ་སྤྲོས་བརྟས་པའི་སློབ་མ་ཞིག་དང་འདྲ་བར་སྐྱོད་པ་ཡིན། ང་རང་དམག་སྤྱི་གཉིས་ལ་འཕྲད་པ་ཡིན་ལ། ཁོང་རྣམ་པ་གཉིས་ཀྱིས་མ་གྲོས་གཅིག་མཐུན་གྱིས། བོད་ནི་འཛམ་གླིང་གི་ས་ཆ་རྩ་ཆེན་པོ་ཞིག་ལ་བརྩི་བཞིན་ཡོད་པ་དེ་རེད། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོས་གསན་བཞིན་པ་འདི་ནི་གས་ཐོག་གིས་གཙོ་སྐྱོང་བྱེད་བཞིན་པའི་རྩོམ་རིག་གི་ལེ་ཚན་ཞེས་པ་དེ་ཡིན། རྩོམ་རིག་གི་ལེ་ཚན་ཞེས་པ་འདི་བདུན་ཕྲག་གཉིས་རེའི་མཚམས་སུ་གོ་སྒྲིག་བྱེད་བཞིན་ཡོད། རྣམ་པ་ཚོས་མུ་མཐུད་དུ་ལེ་ཚན་འདིར་གསན་རོགས་གནང་། ང་ཚོ་མཐོ་ཚད་ལ་ཧྥེ་ཁྲི་14400འི་མཐོ་ཚད་ཀྱི་ལམ་བུ་ཞིག་བརྒྱུད་ནས་འགྲོ་དགོས་བྱུང་བ་ལ། དེ་ལྟ་བུའི་མཐོ་ཚད་ཀྱི་མཁའ་དབུགས་དེ་དངོས་གནས་སྨྲ་བརྗོད་ལས་འདས་པའི་སྣང་ཚུལ་ཞིག་རེད། ཚོར་སྣང་ཞིག་ལ་རྒྱུ་སྐར་གཞན་ཞིག་གི་སྟེང་དུ་ཡོད་པའི་ཚོར་བ་ཞིག་སྤྲོད་ཀྱིན་འདུག་བོད་དུ་ཐོན་པ་ན་མིའི་རགས་ལྟ་བུ་བརྒྱབ་བྱུང་ལ། ང་ཚོ་ངེས་པར་དུ་གྱང་རགས་དེ་བརྒལ་ནས་འགྲོ་དགོས་ཀྱི་འདུག་ང་ཚོར་གོང་རིམ་ནས་ངེས་པར་དུ་ལྷ་ས་གྲོང་ཁྱེར་དུ་སླེབས་པ་བྱས་ནས་དམག་འཁྲུག་མི་འབྱུང་བར་ཆིངས་དོན་གྲོས་མོལ་བྱ་དགོས་པའི་བཀའ་བཀོད་བཏང་ཟིན་ཡོད་པ་རེད། ཡིན་ནའང་། བོད་མི་རྣམས་ཀྱིས་ང་ཚོ་དང་མཉམ་དུ་དམག་འཁྲུག་མི་བྱེད་མོད། ཚང་མ་མར་བསྡད་ནས་ང་ཚོའི་འགྲོ་ལམ་བཀག་བྱུང་། ཐབས་སྐྱོ་བ་ཞིག་ལ། ང་ཚོ་ངེས་པར་དུ་ཁོ་ཚོའི་སྟེང་དུ་བརྒལ་ནས་མེ་མདའ་འཕྲོག་ཐབས་བྱས་པའི་རྐྱེན་གྱིས་གནས་སྟངས་ཛ་ཇེ་དྲག་ཏུ་གྱུར་སོང་། It was absurd. We marched right up to their wall and started to wrest their muskets from them. The situation was very tense. They just walked away. Why in the name of all their Buddhas didn't they run? ཡ་མཚར་བ་ཞིག་ལ། ཁོ་ཚོ་ག་ལེར་གྱེས་སོང་བ་ལས་གཏན་ནས་བྲོས་བྱོལ་བྱེད་ཀྱི་མི་འདུག་ང་ཚོའི་འཆར་གཞི་ནི་ལྷ་སར་འགྲོ་རྒྱུ་དེ་རེད་ལ། དགའ་འོས་པ་ཞིག་ནི། སང་ཉིན་ནམ་སྤྱི་ལོ་གཅིག་དགུ་ཐིག་བཞི་ལོའི་ཟླ་བརྒྱད་པའི་ཚེས་4ལ། ང་ཚོ་ཡིད་ཀྱིས་བསྐལ་བའི་ལྷ་ས་གྲོང་ཁྱེར་དུ་འབྱོར་ནས། ཏཱ་ལའི་བླ་མར་མཇལ་འཕྲད་བྱེད་སྐབས་སུ། ལོ་རྒྱུས་རང་བཞིན་གྱི་དུས་ཚོད་གལ་འགངས་ཆེན་པོ་དེ་ཟིན་ཐོར་འགོད་དགོས་པ་དེ་རེད་ལ། ང་ཚོས་ཤར་ཕྱོགས་ཀྱི་གསང་བ་མཐའ་མ་དེ་སྤྲོད་རྒྱུ་དེ་རེད་ལ། དེ་ནི་ལོ་ངོ་བརྒྱ་ཕྲག་ཙམ་གྱི་སྔོན་ནས་དེ་རིང་གི་ཉི་མའི་བར་དུ། སྔོན་མ་དབྱིན་ཇི་བ་ཐོ་མ་སི་མ་ནེ་ཁོ་ན་ལྷ་ས་གྲོང་ཁྱེར་དུ་འབྱོར་མྱོང་ཡོད་པ་ཙམ་ལས་སུ་ཡང་སོང་མེད་ལ། ང་ཚོ་གཞི་ནས་གནམ་མཁར་རྙིང་བ་དེར་འབྱོར་བ་དང་མཉམ་དུ། བོད་མི་རྣམས་ལ་ཚོར་སྣང་ཅི་ཡང་མེད་ནའང་། གྲོང་ཁྱེར་དེ་དུས་རབས་ཁ་ཤས་ཤིག་ལ་འགྱུར་ལྡོག་གང་ཡང་བྱུང་མེད་པར་འདི་ལྟར་གནས་བསྡད་པ་ཡིན་སྲིད་ལ། And above all this, the Potala, the abode of the Dalai Lama. That frowning cliff of a thousand sightless windows and hidden corridors. ཐམས་ཅད་ཀྱི་བླ་རུ་འཕགས་པའི་ཕོ་བྲང་པོ་ཏཱ་ལ་ནི་ཏཱ་ལའི་བླ་མའི་བཞུགས་གནས་ཡིན་ཞིང་། དེ་ནི་སྐར་ཁུང་སྟོང་ཕྲག་ལྡན་ལ། གསང་ལམ་གྱིས་བསླས་པའི་རྟོག་འཆར་གྱི་ཕོ་བྲང་ཞིག་རེད་ལ། གྱང་ལྡེབས་ཀྱི་རྒྱ་ཡོལ་དུ་བཞུགས་པའི་དགེ་འདུན་པ་རྣམས་ཀྱིས། ལྐོག་གྱུར་གྱི་གནས་བཟང་དེར་བཙན་འཛུལ་བའི་བར་ཆད་མི་འབྱུང་བའི་སྨོན་ལམ་འདེབས་བཞིན་ཡོད་ལ། ཏཱ་ལའི་བླ་མས་འགྲུབ་པར་དཀའ་བའི་རླབས་ཆེན་གྱི་མཛད་རྗེས་དེས། ཡུལ་དེའི་མཁའ་དབུགས་ལ་ཡང་གསོན་ཤུགས་གཞན་ཞིག་བསྣན་འདུག་པ་དེས། གནས་མཆོག་དེར་དེ་ལས་ལྷག་པའི་གསང་བ་ལྐོག་གྱུར་གྱི་རྣམ་པ་ཞིག་མངོན་ཡོང་གི་འདུག། For two months, we were in Lhasa attempting to find an official who, in the absence of the Dalai Lama, would agree terms. We wanted the Tibetans to have no dealings with any foreign power, i.e., the Russians, without first consulting us. That was the crux of the matter. ང་ཚོ་ཟླ་ངོ་གཉིས་ཀྱི་རིང་ལ་ལྷ་སར་བསྡད་པ་ཡིན་ལ། སྐབས་དེ་དང་བསྟུན་ནས། བོད་ཀྱི་འབྲེལ་ཡོད་གཞུང་ཞབས་པ་རྣམས་བཙལ་ནས། ཏཱ་ལའི་བླ་མ་དང་མཇལ་འཕྲད་བྱ་མ་དགོས་པའི་སྔོན་ནས། གྲོས་ཆོད་ཅིག་འཇོག་ཐུབ་བལྟས་པ་ཡིན། ང་ཚོར་དགོས་པ་ནི། བོད་དུ་ར་ཤི་ཡ་སོགས་ཕྱི་ཕྱོགས་ཀྱི་སྟོབས་ཤུགས་གང་ཡང་མ་སླེབས་པའི་སྔོན་ལ། ང་ཚོར་ཐོག་མར་གྲོས་མཐུན་ཡོང་དགོས་པ་དེ་ཡིན་ལ། དེ་ནི་དམིགས་དོན་གཙོ་བོ་དེ་ཡང་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། དུས་ཚོད་ཀྱི་དབང་གིས་དེ་རིང་གི་རྩོམ་རིག་གི་ལེ་ཚན་འདི་ནས་མཚམས་འཇོག་རྒྱུ་ཡིན། ལེ་ཚན་རྗེས་མར་མུ་མཐུད་དུ་གསན་པར་གནང་། གསན་མཁན་རྣམ་པ། དེ་རིང་གི་ལས་རིམ་བཀོད་སྒྲིག་པ་སྐལ་བཟང་ལྷ་མོ་དང་རྩོམ་སྒྲིག་འགན་འཁུར་བ་རྡོ་རྗེ་དགྲ་འདུལ། འཕྲིན་གཏོང་ལས་རོགས་པ་ཌེ་ཝིད་ཌོ་ཧྥི་ལར་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་ཆ་ཚང་རྒྱང་སྲིང་བྱས་ཚར་སོང་། ཁྱེད་ཚོས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། RFA, Channel 4.